རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཆ་ཚང་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་ཡོད། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། དེ་ནི་ང་བདེ་པོ་བདེ་རྐྱང་ཡིན། དེ་ནི་ཐུགས་ཁྲལ་དང་སེམས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡས་ཡིན། ད་ང་དེ་རིང་འདི་ན་མ་ལེ་ཤི་ཡའི་གི་དེ་ནས་བ་ཏུ་ཀེབ་ཟེར་ད་དེ་བྲག་ཕུག་ཅིག་འདུག་ཨ། འོ་ད་དེ་ལ་གནས་སྐོར་འགྲོ་གི་ཡོད། ད་དེ་བྲག་ཕུག་དེ་ད་མ་ལེ་ཤི་ཡའི་གི་གོམ་བག་ང་དེ་ཟེར་དེའི་ནང་ལ་འདུག་དེ་ནས་རྫོང་གི་དབང་དུ་བྱས་པ་ན་སེ་ལང་གོར་རྫོང་ཟེར་འདུག་སེ་ལང་གོར་ཌིས་ཊིག་གོམ་བག་སི་ཊེཊ་ཟེར་འདུག་ད་དེ་ནས་འཛུལ་ས་སྒོ་ཅིག་འདུག་ཨ། འོ་དེ་ནས་ཕར་འཛུལ་དུས་སྐབས་སུ་འཛིན་བྱང་གཏོགས་དགོས་འདུག་ཊི་ཀེ་ཊི་ཅིག་གཏོགས་དགོས་འདུག་ད་ཊི་ཀེ་ཊི་དེ་ཕལ་ཆེར་མ་ལེ་ཤི་ཡའི་གི་སྒོར་མོ་10་དེ་འདྲས་ཅིག་བྱེད་ཀྱི་འདུག་དེ་རྣམ་པ་ཚོས་ཊི་ཀེ་ཊི་དེ་གཏོགས་བྱས་འདིའི་ནང་ཕེབས་ན་ཡག་པོ་ཞེ་དྲག་འདུག་ད་འདིའི་ནང་ལ་བྲག་ཕུག་ཆེན་པོ་གཏིང་རིང་པོ་ཞེ་པོ་སྙིང་རྗེ་འདུག་ད་འདི་མར་སྒོ་ནས་ཡར་འཛུལ་ཡོང་དུས་སྐབས་སུ་ལག་པ་གཡོན་ཕྱོགས་ཀྱི་བྲག་ཕུག་དེ་རེད། དེ་ནས་ཕར་ཡང་ཕར་ཕྱོགས་ལག་པ་གཡས་ཕྱོགས་ནས་འཛུལ་ས་ཞིག་འདུག་ད་དང་པོ་ང་ཚོ་འདི་ལག་པ་གཡོན་ཕྱོགས་ཀྱི་བྲག་ཕུག་དེ་ནང་འཛུལ་ནས་གཟིགས་མོ་ཅིག་གཟིགས་དུ་ཕེབས་ན། ད་ཧིན་དུ་ལུགས་ཀྱི་ལྷ་སྐུ་རྟེན་གསུམ་ཞེ་པོ་ཅིག་མཇལ་ཡས་འདུག་ངོ་མཚར་ཆེན་པོ་ཞེ་དྲག་རེད་ཤག་བྲག་ཕུག་ཁོ་རང་ཧང་སང་ཡ་ཅིག་རེད་ཤག་ད་ལྷ་སྐུ་རྟེན་གསུམ་ད་མིས་བཟོས་བཞག་རྒྱུ་རེད་བ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དེས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུལ་མཛད་གདུལ་བུ་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཏེ། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨ་ག་མ་ག་དྷར་ནི་སྒྱུ་རྩལ་བསྟན། སྐྱེ་བོ་གྲགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་ཕྱིན་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བརྩོན་པས་བྱང་ཆུབ་འགྲུབ་པར་དགོངས་ནས་ནི། མེ་རུ་ཙ་ནའི་འགྲམ་དུ་ལོ་6་ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་ནས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐུབ་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་བཅད་ནས། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། འཁོར་མོ་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། གྲུབ་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉམ་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན། ལྷ་མི་འགྲོ་བ་ཀུན་གྱིས་རབ་མཆོད་པའི། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་མྱུར་དུ་བསྐུལ་བྱའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། དེ་ཉིད་དུ་ནི་རང་སྤྲུལ་མང་སྤྲུལ་ནས། སྐུ་གདུང་ཆ་བརྒྱད་མཛད་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡི། དགེ་བས་འགྲོ་བ་ཀུན་གྱི་ སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བར། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ད་འདི་ནས་ཕར་ལ་ད་ཡང་ལག་པ་གཡས་ཕྱོགས་ཀྱི་བྲག་ཕུག་དེ་ད་འདི་ནས་ཕར་འགྲོ་དགོས་འདུག། དེ་ཅི་སྔོན་མ་དེ་ལག་པ་གཡོན་ཕྱོགས་ནས་ཕར་འཛུལ་འགྲོ་དགོས་རེད་བ་ཁ་ཐུག། ད་འདི་ཡང་ང་རང་ཚོ་ཡང་མ་གི་སྒོ་ཡར་འཛུལ་དུས་ལག་པ་གཡས་ཕྱོགས་ནས་ཡར་འཛུལ་སའི་བྲག་ཕུག་དེ་རེད་འདུག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དེ་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུལ་མཛད་གདུལ་བུ་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་རྟར་ཆིབས་ཏེ། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད། ད་འདི་ན་ཐེམ་པ་ཞིག་འདུག་ཨ། སྐས་འཛེག་ཇོ་བོ་དེ་འཛུལ་དེ་ཕ་གི་ནང་ལོགས་འཛུལ་ཕྱིན་པ་ཡིན་ན་མ་མ་བྲག་ཕུག་ཆེན་པོ་ཞེ་པོ་ཅིག་འདུག། དེ་ནང་ལོགས་ལ་ཡིན་ན་ད་ཅིག་བེད་ཁོ་རང་འབུ་སྦྲུལ་འདྲ་བོ་དང་། དེ་ག་ནང་བཞིན་གྱི་རྩངས་པ་འདྲ་བོ་དང་། དེ་ག་ནང་བཞིན་ཡང་རྒྱ་གར་གྱི་སྲོལ་རྒྱུན་གྱི་ཅིག་ལག་ཤེས་འདྲ་བོ་ཅིག་དང་། ད་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ང་ཚོ་འགྲེམས་སྟོན་ཁང་བཤམས་སྟོན་ཁང་གི་བཟོ་འདྲ་བོ་ཅིག་དེ་འདྲ་མང་པོ་ཞེ་པོ་བཞག་ཆ་བཞག་འདུག། ཡིན་ན་ཡང་ད་དེ་ན་པར་རྒྱག་ཆོག་གི་མི་འདུག། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་དེས། ཨ་ག་མ་ག་དྷར་ནི་སྒྱུ་རྩལ་བསྟན། སྐྱེ་བོ་གྲགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་ཕྱིན་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། ད་འདི་ཕུག་པ་གསུམ་པ་དེ་རེད། ཕུག་པ་གསུམ་པ་ཟེར་ན་ད་གནས་གཙོ་བོ་འདྲ་དེ་ད་འདི་རེད། སྤྱིར་བཏང་ཕུག་པ་ཆེ་ཆུང་མང་པོ་ཡོད་ས་རེད། ཡིན་ན་ད་འདི་ཕུག་པ་ཆེ་བ་ད་གསུམ་པ་འདྲ་བོ་འདི་རེད། ད་ཡང་ལྷ་ཅིག་ཅིག་ད་སྐུ་ཅིག་ད་སྐུ་དེ་གི་མཚན་ལ་ད་འདི་ན་ཡིན་ན་སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ལ་མ་རུ་གན་འདྲ་ཟེར་གི་འདུག་བ། མ་རུ་གན་ཟེར་དུས་སྐབས་སུ་ད་མཚན་གཞན་དག་ལ་ཀར་ཏིག་ཀེ་ཡ་ཟེར་གི་འདུག། ཀར་ཏིག་ཟེར་གི་ཡོད་རེད། ད་ཀར་ཏིག་ཀེ་ཡ་ཟེར། ད་བོད་སྐད་དུ་དེ་ལ་གཞོན་ནུ་གདོང་དྲུག་ཟེར་བསྒྱུར་ཡོད་རེད། ད་གཞོན་ནུ་གདོང་དྲུག་དེ་ལྷ་དབང་ཕྱུག་ཆེན་པོའི་སྲས་ཆུང་བ་ཡིན་ཟེར་གི་རེད། ལྷ་དབང་ཕྱུག་ཆེན་པོ་ཟེར་ན་ད་མ་ཧཱ་དེབ་ཤི་བ། ཤི་བ་ཅིག་གི་ད་སྲས་ཆུང་བ་ཡིན་ཟེར་གི་རེད། སྲས་ཆེ་བ་དེ་ཚོགས་བདག་གླང་དང་ག་ནི་ཤི་རེད་བ། ཁོང་སྲས་ཆུང་བ་ཡིན་ཟེར། ད་ལྷ་ཡི་དམག་དཔོན་ཡང་ཡིན་ཟེར་གི་རེད། ད་ཁོང་ལོ་རྒྱུས་མང་པོ་ཡོད་རེད། ད་འདི་ཐེམ་པ་དེ་ཕལ་ཆེར་ཐེམ་པ་200་ལྷག་ལྷག་ཅིག་ཡོད་ཟེར་གི་འདུག། ད་ཐེམ་པ་དེ་ཁོ་རང་ངོ་སྤྲོད་དེ་ཚོ་དང་ཐེམ་པ་200་ལྷག་ལྷག་ཅིག་སྐས་འཛེག་200་ལྷག་ལྷག་ཅིག་དེ་འདྲའི་ངོ་སྤྲོད་བྱས་ཤག། འོ་ད་འདིའི་རྩེ་ལ་ཡར་ཐོན་སོང་བ་ན་ད་དེ་ནི་ཕུག་པ་དཔེ་མི་སྲིད་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཕུག་པ་དེ་ཡར་འཛེག་འགྲོ་དུས་སྐབས་སུ་དམིགས་བསལ་ཊི་ཀེ་ཊི་འདྲ་བོ་དེ་འདྲ་འཛིན་འདྲ་བོ་ཉོ་དགོས་ཀྱི་མི་འདུག། ཁ་ཐུག་འགྲོ་ཆོག་གི་འདུག། ཡ་ཕུག་པ་སྒོ་དེ་ཚོ་མཇལ་ཡོང་དུས་ཙམ་པ་ལ་ཕལ་ཆེར་ད་ཡ་ཡུམ་རྡོ་རྗེ་ཕག་མོ་གི་བྷ་ག་རང་བྱོན་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་དེ་འདྲ་རྐྱང་རྐྱང་འདུག། ད་གང་ལྟར་ངོ་མཚར་ཆེན་པོ་ཞེ་དྲག་ཅིག་རེད་ཤག། ད་ང་རང་ཚོ་ཚང་མ་མཉམ་དུ་མཇལ་ཁ་ཕེབས་ཤོག། བརྩོན་པས་བྱང་ཆུབ་འགྲུབ་པར་དགོངས་ནས་ནི། གནས་རི་མཛད་ནས་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་ནས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐུབ་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་བཅད་ནས། མུ་སྟེགས་སྟོན་པ་དྲུག་དང་བརྒྱ་བྱིན་སོགས། འཁོར་མོ་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། གྲུབ་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉམ་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན། ལྷ་མི་འགྲོ་བ་ཀུན་གྱིས་རབ་མཆོད་པའི། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་མྱུར་དུ་བསྐུལ་བྱའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་ཞི་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། དེ་ཉིད་དུ་ནི་རང་སྤྲུལ་མང་སྤྲུལ་ནས། སྐུ་གདུང་ཆ་བརྒྱད་མཛད་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡི། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དེས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུལ་མཛད་གདུལ་བུ་དེས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཏེ། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་བགྲེས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨང་ག་མ་ག་དྷར་ནི་སྒྱུ་རྩལ་བསྟན། སྐྱེ་བོ་གྲགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་ཕྱིན་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བརྩོན་པས་བྱང་ཆུབ་འགྲུབ་པར་དགོངས་ནས་ནི། མེ་རུ་མཛད་ནས་འགྲམ་དུ་ལོ་6་ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་ནས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐུབ་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་བཅད་ནས། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། འཁོར་མོ་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ།